ང་ཚོའི་བགྲོ་གླེང་གི་སྔོན་ལ་ཉེ་ཆར་གོང་ས་མཆོག་གིས་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱིས་རྒྱ་ནག་མི་མང་ལ་ཕན་ཐོགས་སྒྲུབ་ཐུབ་ཅེས་གསུངས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ད་དེ་ཏན་ཏན་ཡོང་ཐུབ་ཡ་རེད་ཤག་དཔེར་ན། རྒྱ་ནག་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ནང་པའི་ལུང་པ་རེད་འདུག་ག་སྔ་མོ་ང་རྒྱ་ནག་ལ་ཡ། སྤྱི་ལོ་1954་སྟོན་ཁ་དེ་ང་རྒྱ་ནག་པེ་ཅིན་མར་ཕྱིན་པ་རེད། དེ་ནས་ཟླ་བ་དགུ་རུ་རྒྱ་ནག་དེ་སྐམ་འདི་ག་སོགས་མེས་རྒྱལ་ནང་ཁུལ་རང་འདུག་ས་ལྟ་སྐོར་བྱས་ཏེ་འདུག་ས་བསྡད་པ་རེད། དེ་དུས་ནི་ནང་པའི་ལྷ་ཁང་མང་པོ་ཞིག་མཐོང་ཡ་འདུག་ག་ཨ་ནི་མའོ་ཙེ་ཏུང་དང་ཅང་ཀེ་ཧྲི་གཉིས་ཆར་ལོ་ཁྱིམ་ཚང་ནང་པ་རེད་འདུག་ག་མའོ་ཙེ་ཏུང་ད་ང་མི་གི་པེ་ཅིན་ལ་ཡོད་དུས་མའོ་ཙེ་ཏུང་ང་གཉིས་ཚར་མང་པོ་ད་མཇལ་ཡོད་རེད། ཨ་ནི་སྐབས་རེ་ཡང་མའོ་ཙེ་ཏུང་གིས་ནང་ཆོས་ལ་བསྟོད་ར་བཏང་གི་རེད། སངས་རྒྱས་བཅོམ་ལྡན་འདས་གསར་བརྗེ་པ་རེད། སངས་རྒྱས་བཅོམ་ལྡན་འདས་བྱུང་བའི་ཁ་ཐུག་ལ་ཡ་རྒྱ་གར་ལ་དཔེ་དེ་ག་ཚོད་རིགས་རུས་ཀྱི་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨ་ནི་རིགས་དམན་ཚོའི་ཕྱོགས་ལ་ཡ་ལངས་ནས་ཨ་ནི་དཔེ་དེ་ངོ་རྒོལ་བྱས་པ་རེད། བཅོམ་ལྡན་འདས་ཀྱིས་རིགས་རུས་དབྱེ་བ་ཕྱེ་ཡ་དེ་ཕར་བསྒྱུར་བཅོས་གཏོང་ཡག་གི་ལས་འགུལ་གནང་བ་རེད། ཁོང་གསར་བརྗེ་པ་རེད་ཟེར་ནས་མའོ་ཙེ་ཏུང་དེ་འདྲས་ངང་གསུངས་མྱོང་། ཡང་ཉི་མ་གཅིག་ཡང་མའོ་ཙེ་ཏུང་གིས་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་འདྲ་བཤད་མྱོང་། ད་བྱས་ནས་བྱས་ཙང་དེ་དུས་མའོ་ཙེ་ཏུང་གིས་ཨ་ནི་ཁྱོད་རང་གི་བསམ་བློ་དེ་ང་ཡ་ཁྱོད་རང་གི་བསམ་བློ་དེ་དཔེ་ཚན་རིག་གི་བསམ་བློ་ཞིབ་ཞིག་འདུག་ཚན་རིག་པའི་ཀླད་པ་རེད་ཤག་ད་འདི་ཁོང་གིས་ང་ཡ་གསུངས་བྱས་འདི་གསུངས་ཚར་རེད་ཞུ་གི་དེ་ཆོས་ཟེར་མཁན་དེ་དུག་རེད་ད་ཟེར་ནས་ང་དེ་གསུངས་སོང་། ད་མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན། ད་ནང་ཆོས་འདི་ཚན་རིག་གི་ཐོག་ནས་རྒྱབ་སྐྱོར་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ད་མའོ་ཙེ་ཏུང་གིས་ག་རེ་གསུང་སྲོལ་ཡོད་ན་བསམ་ང་ཅི་འདྲ་དྲན་ཡོང་གི་འཛོམས་འཛོམས་ལ་ཡ། ཡང་མའོ་ཙེ་ཏུང་ཀླད་པ་ཡོད་ད། ཀླད་པ་ཡོད་རེད། བྱས་ཙང་ཀ་ཁོ་རང་དངོས་ཐོག་བདེན་འཚོལ་བྱེད་འདུག་ཟེར་བ་ཡིན་ན་ནང་ཆོས་ཟེར་ཡ་དེ་སྐྱབས་སུ་མཆི་ཟེར་ཡ་དེ་མིན་པ་བྱས། ནང་ཆོས་ཟེར་ཡ་དེ་ཐེ་ཚོམ་དགོས་རེད་པ། ཐེ་ཚོམ་གྱི་ཐོག་ནས་ཨ་ནི་དཔྱད་པ་བྱས། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ངའི་ཆོས་འདི་དད་པ་བྱས་ནས་བཅོམ་ལྡན་འདས་རང་ལ་དད་པ་བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་ཡི་རྗེས་སུ་བསླབ་དགོས་མ་རེད། ཨ་ནི་ངའི་ཆོས་འདི་ཁྱེད་རང་ཚོས་རྒྱུ་མཚན་ཡོད་མེད་རྩད་གཅོད་བྱས། ཨ་ནི་རྒྱུ་མཚན་ཡོད་མེད་རྩད་གཅོད་བྱས་པའི་མཇུག་དེ་ཨ་ནི་བརྟག་དཔྱད་བྱས་ཚོད་ལྟ་བྱས་བྱས། ཨ་ནི་ཕན་ཐོགས་འདུག་ན་ཨ་ནི་ཁས་ལེན་གྱིས། དེ་འཛམ་བུ་གླིང་འདི་སྒང་གི་སྟོན་པ་མང་པོ་ཡོད་རེད་དེ། འདི་འདྲའི་གསུང་མཁན་དེ་བཅོམ་ལྡན་འདས་གཅིག་པོ་མ་གཏོགས་སུ་གཅིག་མེད་པ། ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པ་ཙམ་རིགས་པ་རང་ལ་ཡང་བརྟེན་པ་མ་གཏོགས་ཡིད་ཆེས་ལ་གཏིང་མི་འདུག་བ། ས་དེ་འདྲ་ཡིན་དུས་མའོ་ཙེ་ཏུང་དེ་རིང་ཁ་སང་ཡོད་པ་ཡིན་ན་ཕལ་ཆེར་མའོ་ཙེ་ཏུང་གིས་ཨོ་ད་ནང་པའི་ཆོས་དེ་དམིགས་བསལ་ཡིན་ཟེར། ཆོས་ལུགས་གཞན་དག་དུག་རེད། ནང་པའི་ཆོས་དེ་དམིགས་བསལ་ཡིན་ཟེར། ཕལ་ཆེར་ཕལ་ཆེར་མའོ་ཙེ་ཏུང་གིས་གསུང་ཡག་གི་ཉེན་ཁ་ཡོད་རེད། བྱས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ཅིག་ད་རིག་གནས་གསར་བརྗེ་ཆེན་པོ་དེ་ཚོའི་ཁ་ཐུག་ལ་རྙིང་བཞི་རྩ་གཏོར་བྱས་ནས། ད་གང་ལྟར་ཅིག་གནའ་རབས་ནས་མར་ཡོད་བསྡད་པའི་དཔེར་ན་ཁུང་ཧྥུ་སིའི་ལྟ་གྲུབ་དང་ཨ་ནི་ད་ནང་ཆོས་དེ་ཚོ་ཚང་མ་ལོག་ད་གང་ལྟར་མེད་པ་ཞིག་བཟོས་པ་རེད། ད་ཡིན་ནའི་དེ་མིའི་སྤྱི་ཚོགས་ནང་ལོགས་ལ་དྲང་བདེན་ཅིག་སྤྱི་སེམས་ཡོད་པ་ཡོང་གི་མི་འདུག་བ། དཔེར་ན་ང་ཆ་བཞག་ན་སྤྱི་ཚོགས་རིང་ལུགས་ལ་ང་དགའ་པོ་ཞེ་དྲག་ཡོད། སྤྱི་ཚོགས་རིང་ལུགས་ལྷག་པ་མར་ཁེ་སི་ཀྲུའི་ལབ་ཡིན་ན། མར་ཁེ་སི་ལབ་ཡིན་ན། ང་དེ་མོས་མཐུན་ཡོད། ག་རེ་ཟེར་ན། ཀརལ་མར་ཁེ་སི་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་དངུལ་བཟོས་པ་གཅིག་པོ་མ་ཡིན་པ། དངུལ་དེ་སྤྱི་ལ་ཕར་ཨ་ནི་སྙོམས་པ་ཅིག་དགོས་རེད་ཟེར་ནས་བཤད་བསྡད་དེ་ང་དངོས་གནས་དྲང་གནས་ཡག་པོ་རེད་བསམ་གི། ཨ་ནི་ཙེ་ཝེན་ཀྲུའི། ཨ་ནི་གང་ལྟར་ཚུར་ཤོག་དེ་མ་རྩའི་རིང་ལུགས་ལབ་པ་ཡིན་ན་དངུལ་ག་འདྲ་བཟོ་ཡ་དེ་ག་འདྲ་བཟོ་དགོས་ཡིན་པ་ད་ག་རྐྱང་རྐྱང་རེད་མ་གཏོགས་དངུལ་དེ་ཅིག་ཕྱོགས་བགོས་བྱེད་སྟངས་དེ་སྐད་ཆ་ཡོད་མ་རེད་པ་ད། རྩ་བ་ད་མི་མ་རྩའི་རིང་ལུགས་རྒྱལ་ཁབ་ཚོ་དམངས་གཙོ་རེད། ཁྲིམས་ཀྱི་དབང་སྒྱུར་ཡོང་གི་ཡོད་རེད། ཨ་ནི་གསར་འགྱུར་རང་དབང་ཡོད་རེད། དེའི་དེ་གི་ཅིག་བོད་ཀྱི་སྟངས་འཛིན་ཅིག་ཐུབ་ཀྱི་ཡོད་རེད། ཅིག་ཕར་ཆ་སྙོམས་རེ་བྱེད་ཐུབ་ཀྱི་ཡོད་རེད། རེད་མ་གཏོགས་གཞན་མ་རྩའི་རིང་ལུགས་གཅིག་པོ་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དངུལ་བཟོ་ཡག་གི་ཁེ་བཟང་བཟོ་ཡག་རྐྱང་རྐྱང་ཅིག་འདུག་ག་སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་ལམ་ལུགས་འདི་སྤྱི་ལ་ཕན་པ་ཅིག་བསམ་བཏང་འདུག་ག་ས་དེ་འདྲ་ཡིན་དུས་རྩ་བ་མེད་ད། སྤྱི་ཚོགས་རིང་ལུགས་ཟེར་ཡ་དེ་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་སྤྱི་ཚོགས་རིང་ལུགས་ཡོང་བ་ལ་སེམས་ཀྱི་ནང་ནས་སྤྱི་སེམས་དགོས་རེད་པ། ལམ་ལུགས་ག་ཚོད་བཟང་པོ་ཡོད་པ་ཡིན་ནའི་ལམ་ལུགས་དེ་ལག་ལེན་བཀལ་མཁན་དེ་སེམས་དེ་རང་གཅེས་འཛིན། ང་སྐྱིད་པ་ཅིག་དང་ང་བདེ་བ་ཅིག་གཞན་གྱི་དོན་དག་ལ་བསམ་བློ་མ་བཏང་ཆགས་པ་ཡིན་ན་ག་གེ་ཕན་ཐོགས་མི་འདུག་བ། ཆོས་ཆ་བཞག་ནས་ཆོས་ཚང་མ་ལོག་གི་མི་ལ་ཕན་ཐོགས་བྱ་ཅིག་ཆེད་དུ་རེད་དེ། ཨེ་ནི། ད་ཆོས་ལུགས་ཀྱི་ཐོག་ནས་མི་གསོད་རེས་བཏང་འདུག་བ། ཟེར། ད་དེ་ཆོས་ཀྱི་བསླབ་བྱ་དེ་སེམས་ཀྱི་ནང་ལོགས་ལ་ཡ་སེམས་བཟང་པོ་བྱེད་ཡ། ཀུན་ལ་ཕན་སེམས་བྱེད་ཡ་ཟེར་མཁན་ཁོ་མེད་པ་བྱས། ཆོས་ཟེར་ལབ་དུས་ངའི་ཆོས་ཟེར་ནས་ཅིག་ཕ་གི་སོ་སོ་ཕ་གི་བདག་འཛིན་སྐྱེ་ཡ་རུ་ཅིག་དང་། དེ་དང་འབྲེལ་ནས་ང་ཅིག་ངའི་ཆོས་དེ་ཡག་ཤོས་ཡིན། ང་ཡག་ཤོས་ཡིན་ཟེར་ལབ་ནས་དེ་འདྲས་ཀྱི་ཨ་ནི་ལྟ་བ་མཆོག་འཛིན་དེ་འདྲས་ཀྱི་ཐོག་ནས་རྙོག་དྲ་ཡོང་འདུག་བ། སེམས་མ་དུལ་ན་ཆོས་ཀྱི་རྙོག་དྲ་བཟོ་འདུག་བ། འོ་ད་ལམ་ལུགས་ག་རེ་ཡིན་ནའི་ལམ་ལུགས་འདི་ལག་ལེན་སྐྱེལ་མཁན་གྱི་མི་དེ་གི་སེམས་ནང་ལོགས་ལ་ཡ་ཡ་རབས་སྤྱོད་བཟང་ཟེར་ཡག་གི་ལྟ་གྲུབ་དེ་དངོས་གནས་སོ་སོ་སོ་ཡིད་ཆེས་ཡོད་པ་ཅིག་མེད་ན། འོ་ད་ལམ་ལུགས་ག་རེ་ཡིན་ནའི་ཡོང་ཡ་མི་འདུག་བ། ད་དེ་རིང་ཁ་སང་རྒྱ་ནག་ཆ་བཞག་ན་དངོས་གནས་ཡིན་ན་སྤྱི་ཚོགས་རིང་ལུགས་རེད། ད་གལ་མི་འདུག་ག་ད་ངས་ངོ་ཤེས་པ་ཞིག་ཡོད། ད་དེ་འཛམ་གླིང་གི་ད་ཞི་བདེའི་གཟེངས་རྟགས་བཞེས་མཁན་དཔེ་སྙན་གྲགས་ཡོད་ཅིག་རེད། ཨོ་ཁོང་གིས་ཁོ་རང་སྤྱི་ཚོགས་རིང་ལུགས་པ་རེད། སྔ་མོ་ང་ཚོ་བཀའ་མོལ་འདྲ་ཡོང་པའི་ཁ་ཐུག་ལ་ཁོང་རྒྱ་ནག་ལ་ཞེ་དྲག་དེ་ཡོད་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡ་ཞེ་དྲག་རྒྱབ་སྐྱོར་ཡོད་རེད། ཁོ་རང་སྤྱི་ཚོགས་རིང་ལུགས་པ་རེད། ད་ལོ་ཁ་ཤས་ཤིག་གོང་ང་ཁོང་ཅིག་མཇལ་སོང་། ད་དེང་སང་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་ཨ་ནི་ད་སྤྱི་ཚོགས་རིང་ལུགས་རེད་མ་རེད་བྱས་པ་ནི་མ་རེད་ས། དེ་ཨ་ནི་མ་རྩའི་རིང་ལུགས་པ་རེད། མ་རྩའི་རིང་ལུགས་པ། ཨ་ནི་གཅིག་སྡུད་རིང་ལུགས་པ་རེད། ཁོང་གི་རྣམ་འགྱུར་ཞིག་ད་དཔེ་ཤ་སྡུག་ས་དེ་གི། བྱས་ཙང་ག་ད་ལྟ་འདིའི་ཆ་བཞག་ན། ལུགས་སྲོལ་ངོས་ནས་ཡག་པོ་ཡོད་རེད། སྤྱི་ཚོགས་རིང་ལུགས་བཤད་པ་ཡིན་ན། ང་ཡང་མར་ཁེ་སི་ཀྲུའུ་ཡི་ལ་ང་དགའ་པོ་ཡོད། ལེ་ནིན་ཀྲུའུ་ཡི་ལ་ང་དགའ་པོ་མེད། ལེ་ནིན་གྱི་ཡང་དཔེ་དབང་ཤུགས་ཞེ་པོ་བེད་སྤྱོད་བྱེད་ཀྱི་འདུག་ག་ཨ་ནི་མའོ་ཙེ་ཏུང་སི་ཤང་ཟེར་ལབ་པ་ཡིན་ན། དངོས་གནས་ཅིག་མའོ་ཙེ་ཏུང་སྔ་མོ་ཡ་ངན་ལ་ཡོད་པའི་ཁ་ཐུག་དང་ཅིག་འགོ་སྟོད་དུ་བ་དཔེར་ན་ང་མའོ་ཙེ་ཏུང་དེ་མཇལ་བའི་ཁ་ཐུག་ཆ་བཞག་ན་ཨོ་ཕལ་ཆེར་ཡག་པོ་རེད་ད། ད་ག་ནང་བཞིན་གྱི་དེ་དུས་ཀྱི་གུང་ཁྲན་ཏང་གི་འགོ་ཁྲིད་མཁན་དེ་ཚོའི་གྲས་ད་ཕང་ཏེ་ཧུའེ་བཟོ་རོ། ཅིག་ད་ག་ནང་བཞིན་ལིའུ་ཧྲའོ་ཅི་བཟོ་རོ། དེ་ཚོའི་གྲས་དེ་དངོས་གནས་དྲང་གནས་མི་མང་གི་དོན་དག་ལ་བསམ་བློ་བཏང་མཁན། དེའི་ངལ་རྩོལ་མི་མང་། དེ་འབྱོར་མེད་གྲལ་རིམ་གྱི་དོན་དག་ལ་དངོས་གནས་དྲང་གནས་བསམ་བློ་གཏོང་མཁན་ཅིག་དེ་དུས་ང་པེ་ཅིང་ལ་ཡོད་དུས་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་བྱས་པ་ཡིན། ང་དཔེ་ཡིད་ཆེས་རུ་ཅིག་ཡིད་ཞེ་དྲག་འཕྲོག་པོ་བྱུང་། དེ་དུས་ཨ་ད་ལིའུ་ཀེ་ཕིང་ཡོད་རེད། ལིའུ་ཀེ་ཕིང་གིས་སྔོན་ལ་ཏང་ལ་འཛུལ་ཡ་བྲེལ་བ་མ་བྱེད་ས། ཁོ་རང་ཕལ་ཆེར་ཤེས་ཀྱི་ཡོད་པ་འདྲ། མ་འོངས་པ་ལ་ཏང་རུས་པ་ཆགས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་པ་འདྲ། དེ་བྱས་ཨོ་དེ་འདྲ་བྱུང་སོང་། ས་དེ་འདྲ་ཡིན་དུས་རྒྱ་ནག་ཆ་བཞག་ན་ལོ་རྒྱུས་ཀྱི་ཐོག་ནས་ནང་པའི་ལུང་པ་རེད། ཨ་ནི་རིག་གནས་གསར་བརྗེ་ལ་སོགས་པ་དེ་ཚོའི་ཁ་ཐུག་ལ་དཔེ་ཞེ་པོ་ཅིག་གི་ད་དཔེ་རྙིང་བཞི་རྩ་གཏོར་བཏང་ནས་རེད་དེ། མི་རང་བཞིན་གྱི་ཅིག་སེམས་ཀྱི་གཏིང་ནས་ཡིད་ཆེས་བྱེད་ས་ཅིག་མི་ལ་དགོས་ཀྱི་འདུག་བ། ད་དེ་རིང་ཁ་སང་ཆ་བཞག་ན་ཅིག་ཡེ་ཤུའི་ཆོས་བྱེད་མཁན་མང་དུ་འགྲོ་གི། ཁ་ཆེའི་ཆོས་བྱེད་མཁན་མང་དུ་འགྲོ་གི་གྱུར། ད་ལྷག་པར་དུ་ཡང་ནང་ཆོས་བྱེད་མཁན་ད་དེ་རིང་ཁ་སང་ས་ཡ་400་ནས་500་བར་ལ་བཤད་ཀྱི་འདུག་ག་ང་གྲོགས་པོ་མང་པོ་ཡོད། དེ་ཚོས་རྒྱ་ནག་གྲོགས་པོ་དེ་འདྲ་མང་པོ་ཡོད། ཁོང་ཚོས་ཟེར་གི། ཏང་ཡོན་མང་པོ་ཅིག་འདི་ཡན་ཆད་ཏང་ཡོན་རེད། སེམས་ཀྱི་ནང་ལ་ནང་པ་རེད། དེ་འདྲ་བྱེད་མཁན་མང་པོ་འདུག་འགོ་ཁྲིད་ཚོའི་ནང་ལོགས་ལ་ནང་ཆོས་ལ་དོ་སྣང་ཡོད་བསྡད་པ་དེ་རིམ་པས་རིམ་པས་མང་རུ་མང་རུ་འགྲོ་གི་ཡོད་པ་བཟོ་ཞིག་འདུག་ག་ལྷག་པར་དུ་ཡང་ཞི་ཅིན་ཕིང་ད་ནི་ཉེ་ཆར་ཡུ་རོབ་ལ་ཕ་གིར་ཕེབས་པའི་ཁ་ཐུག་ལ་ཡ་ཧྥ་རན་སི་ལ་ཁོང་གིས་གསུངས་འདུག་ག་རྒྱ་ནག་གི་རིག་གཞུང་ནང་ལོགས་ལ་ནང་པའི་ཆོས་དེ་ཞེ་དྲག་གལ་ཆེན་པོ་ཅིག་རེད། བྱས་ཙང་ནང་པ་ཚོས་རྒྱ་ནག་གི་རིག་གཞུང་གོང་འཕེལ་གཏོང་ཡག་ལ་ཡ་འགན་ཆེན་པོ་ཡོད་རེད་ཟེར་ཞིག་གསུངས་འདུག་ག་ཁོང་གིས། ད་ལོ་གཉིས་གོང་ལ་ཡིན་པ་ཡོད། ང་ནིའུ་ཡོག་ལ་ཡ་རྒྱ་མིའི་མཁས་དབང་མང་པོ་ཅིག་ང་ཐུག་པ་རེད། དེ་ཚོས་ཕལ་ཆེར་མི་20་རྩ་གྲངས་ཡིན་པ་ཡོད། ཁོ་ཚོ་མཁས་དབང་ཁ་ཤས་པེ་ཅིན་རང་ནས་ཐད་ཀར་ཡོང་བསྡད་པ་དེ་འདྲ་རེད། ད་ཁོ་ཚོ་ཚང་མ་ལོག་གི་གཅིག་གྱུར་གྱི་བཤད་ཡག་ལ། ད་རྒྱ་ནག་གི་ལོ་རྒྱུས་ལོ་སྟོང་ཕྲག་ལྔའི་རིང་གི་ལོ་རྒྱུས་ཀྱི་ནང་ལ་ད་དེ་རིང་ཁ་སང་ཡ་རབས་སྤྱོད་བཟང་ཚད་དམའ་ཤོས་ལ་བསྡད་ཡོད། ད་འདི་རེ་བ་རྒྱག་ས་འདི་ནང་པའི་ཆོས་ཡིན། ཨ་ནི་ང་ལས་རྩམ་པར་ཏོག་ཤོད་བྱས། ཨ་ནི་ད་ངས་ཡིན་པས་ཕན་ཐོགས་བྱེད་ཐུབ་རེད། ང་འདི་འདྲ་བཤད་སོང་། བྱས་ནས་བ་ད་གང་ལྟར་ད་དངོས་ཡོད་གནས་ཚུལ་འདི་རེད་ཤག་ད་རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ལྐོག་ཟ་རུལ་སུངས་ཁྱོན་ནས་ཚད་ལས་བརྒལ་ཅིག་ང་བར་སྐབས་ད་རྒྱ་མི་མང་པོ་ཐུག་གི་ཡོད་རེད། ད་རྒྱ་མི་ཚར་གཅིག་ད་རྒྱ་མི་ཞིང་པ་ཞིག་ཐུག་སོང་། གདོང་འདི་སྐྱོ་ཞིག་འདུག་དུག་ལོག་སྐྱོ་པོ། སྐྱོ་པོ་ཞེ་པོ་ཞིག་འདུག་ཁོ་རང་དམིགས་བསལ་སྐད་ཆ་དྲིས་མིན། ད་ཁྱོད་རང་ཨ་ནི་ཁྱོད་རང་གྲོང་གསེབ་དེ་ག་འདྲ་ཡོད་སྐད་ཆ་དྲིས་མིན། ག་འདྲ་འདུག་འཚོ་བའི་གནས་སྟངས་ག་འདྲ་ཞིག་འདུག་ག་འདྲ་འདུག་སྐད་ཆ་དྲིས་པས་ནི་སྐྱོ་པོ་ཞེ་པོ་ཞིག་ས་ཁུལ་ལ་ཡོད་བསྡད་པའི་ལས་བྱེད་པ་ཚོ་ནི་དངུལ་བཟོ་ཡག་གི་བསམ་བློ་མ་གཏོགས་ག་གེ་ཡོད་མ་རེད། ཨ་ནི་ཁོ་ གོ་ས་བྱས་དབང་རུ་ཏོག་ཙམ་ཡོད་པ་འདི་དངུལ་བཟོ་ཡག་ལ་བེད་སྤྱོད་བྱེད་པ་མ་གཏོགས་མི་མང་སྐྱོ་པོ་ལ་ལྷག་པར་ཞིང་པ་ཚོ་ལ་ཡང་དོ་སྣང་བྱེད་མཁན་མི་འདུག་ཨ་ནི་ཞིང་པའི་ས་ཞིང་འཕྲོག་ཕྱིན། ད་འདུག་སེ་ཞེ་པོ་སྐྱོ་པོ་ཡིན་ཞེས་བཤད་སོང་། ད་ག་ནང་བཞིན་འདི་རྒྱ་ནག་གང་ད་ཨ་མི་རི་ཀ་ལ་ཡང་བྲོས་བསྡད་པ་ཅིག་ཡོད་པ་ད་ལོང་བ་ཅིག་འོ་ད་འདི་ང་ཚར་གཅིག་ཐུག་ཚར་གཉིས་ཐུག་རེད། ད་རྒྱ་ནག་ཞིང་པ་ཚོའི་དཀའ་ངལ་ཞེ་པོ་ཞིག་ཨ་ནི་རྒྱ་ནག་གྲོང་ཁྱེར་ཆེན་པོ་ཚོ་ནང་ལོགས་ལ་ཡ་ཅིག་ཐེམ་ཐོ་མེད་བསྡད་མཁན་གྱི་མི་ད་ལས་མི་ཞིག་ཡོང་བསྡད་པ། ད་ཁྱོན་ནས་ཞེ་པོ་ཞིག་འདུག་བ། དཀའ་ངལ་ཞེ་པོ་ཅིག་འདི་འདྲ་ཡིན་དུས་ཙང་ནས་ཁ་ས་ར་ང་དེ་རྒྱ་གར་ར་འདི་ཅིག་ཐུག་སོང་། ཨོ་མི་རང་རྒྱ་ནག་བར་སྐབས་ཅིག་ག་འདི་རྒྱ་ནག་ནང་གི་གྲོང་ཁྱེར་ཚོའི་ནང་ལ་ཅིག་ད་ལས་ཀ་བཙལ་ག་ཡོང་བསྡད་མཁན། ཅིག་ཞིང་པའི་ས་ཁུལ་ནས་ལས་ཀ་བཙལ་ག་ཡོང་བསྡད་པ་ཐེམ་ཐོ་མེད་བསྡད་པ་དེ་ཚོའི་སྤུ་གུ་ཚོ་བདག་མེད་རེད། སྤུ་གུ་ཚོ་ཐོག་ལ་ཡ་ཅིག་སློབ་སྦྱོང་སྤྲོད་ཡ་དེ་འདྲས་ཀྱི་མི་རང་གི་འཆར་གཞི་རུ་བཀོད་ཅིག་བྱས་ནས་འབྲེལ་ཡོད་རྒྱ་མིའི་ལས་ཁུངས་ཀྱི་ལས་བྱེད་ལས་ཁུངས་དེ་འདྲ་ལ་ཞུས་པ་ཡིན། ཁོ་ཚོས་དོ་སྣང་བྱེད་ཀྱི་མི་འདུག་སྣང་བ་མ་འགྲོ་བྱེད་ཀྱི་འདུག་ཟེར། ཨ་དེ་འདྲ་ཞིག་རེད། ད་འདི་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད། རྒྱལ་ཁབ་ལ་སྟོབས་ཤུགས་ཡོད་རེད། མི་རྒྱལ་ཁབ་ལ་ཡ་ད་ཅིག་དཔེར་ན་འདི་ཅིག་རྒྱལ་ཁབ་ནང་གི་རྒྱལ་ནང་གི་ཅིག་སྲུང་སྐྱོབ་ཐོག་ལ་འགྲོ་སོང་ཞེ་པོ་ཞིག་བཏང་གི་ཡོད་རེད། ད་རེད་དེ། མི་ཚང་མ་ཞེད་སྣང་བྱེད་ཡ་ཅིག་ནི་ཡོང་གི་ཡོད་རེད་མ་གཏོགས་ཡ་རབས་བྱེད་ཡ་བསམ་བློ་འཁོར་གི་མི་འདུག་བ། ཏང་གི་སློབ་གསོས་འདང་གི་མི་འདུག་བ། ཡ་རབས་སྤྱོད་བཟང་ཟེར་ཟེར་གི་ཡོད་དེ་བསམ་པའི་དཔལ་ཡོན་ཟེར་ཟེར་གི་ཡོད་དེ་འདང་གི་མི་འདུག་བ། བསམ་པའི་དཔལ་ཡོན་ཞེད་སྣང་བ་ནི་ཡང་མེད་པ། བསམ་པའི་དཔལ་ཡོན་ཟེར་ཡ་དེ་སེམས་ཀྱི་ནང་ལོགས་ལ་ཡ་བཟང་པོ་བྱས་ན་དངོས་གནས་དགེ་མཚན་ཡོད་བསྡད་པ་དེ་སྤྱི་སྒེར་ཚང་མ་ལ་ཡ་དགེ་མཚན་ཡོད་བསྡད་པ་ཞིག་སེམས་ཀྱི་གཏིང་ནས་རྒྱུ་མཚན་མཐོང་། ཡིད་ཆེས་རྙེད་ནས་ཨ་ནི་བསམ་པའི་དཔལ་ཡོན་ཡར་རྒྱས་འགྲོ་དགོས་རེད་མ་གཏོགས་བསམ་པའི་དཔལ་ཡོན་དབང་ཡོད་བྱས་ན་ཡོང་ཐུབ་ཡ་མེད་པ། ད་ག་ནང་བཞིན་གྱི་བརྟན་ལྷིང་འཆམ་མཐུན་ཟེར་ཚུལ་གྲས་དེ་ཧུའུ་ཅིན་ཐའོ་སྔ་མོ་ཨ་ནི་དེ་འཆམ་མཐུན་ཞེས་གསུངས་པའི་ཁ་ཐུག་ལ་ང་རྗེས་སུ་ཡི་རང་བྱས་པའི་ཞེ་དྲག་ཡག་པོ་རེད་བསམ་དྲན་བྱུང་། རྒྱ་ནག་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་པའི་སྟོབས་ཆེན་རྒྱལ་ཁབ་དེ་ད་མི་རིགས་འདྲ་མི་འདྲ་ཡོད་རེད། ཨ་ནི་རྒྱ་རིགས་རང་ནང་ལ་ཆ་བཞག་ནས་ཅིག་དཔེར་ན་ད་རྒྱ་ནག་ལྷོ་ཕྱོགས་ཀྱི་མི་ཚོས་ཀན་ཊོ་ནི་སྐད་ཡང་ཀན་ཀྲུང་སྐད་མི་འདྲ་བ་ཞིག་འདུག་ག་ཨ་ནི་ཡང་རྒྱ་ནག་བྱང་རྒྱུད་ཀྱི་ཡང་ནམ་རྒྱུན་ད་ཕུ་ཐུང་བ་ཟེར་ཚུལ་འདྲ་བྱས་ནས་མི་འདྲ་མི་འདྲ་ཡོད་རེད་པ། ད་ཕྲན་བུ་ཕྲན་བུ་ཟེར་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་འདུག་ག་ཨ་ནི་ལྷག་པར་དུ་ཡང་དབུལ་ཕྱུག་གི་དབྱེ་བ་ཡོང་བའི་ཁ་ཐུག་ལ་ཡང་འཆམ་མཐུན་དཔེ་གལ་ཆེན་པོ་རེད་པ། ཡིན་ནའི་ཧུའུ་ཅིན་ཐའོ་ལོ་10་སྲིད་འཛིན་གནང་བའི་རིང་དེ་འཆམ་མཐུན་ཡོང་ཡག་གི་ཐབས་ལམ་དེ་གནོན་ཤུགས་སྤྲད་པ་རེད་པ། འཆམ་མཐུན་ཡོང་བ་ལ་སེམས་ནས་ཡིད་ཆེས་དགོས་རེད་པ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་པ། ཡིད་ཆེས་དང་ཡིད་ཆེས་བློས་འགེལ་དང་འཇིགས་སྣང་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་གནོན་ཤུགས་ག་ཚད་ཆེ་ཚོད་ཀྱིས་འཇིགས་སྣང་སླེབས་ཀྱི་རེད་པ། འཇིགས་སྣང་དང་ཡིད་ཆེས་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ངས་དེ་བ་ཙམ་ཙམ་ནས་བཤད་བསྡད་ཀྱི་ཡོད། ད་རྒྱ་ནག་གི་དབུ་ཁྲིད་ཚོ་དེ་human psychology་ཟེར་དེ་སེམས་ཀྱི་འགྲོ་སྟངས་འདི་ཏོག་ཙམ་སློབ་སྦྱོང་གནང་དགོས་ཀྱི་ཡོད་དེ་བཤད་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་ཆོས་སྤྱི་དང་། དེའི་ནང་ཚན་ནས་སེམས་ཁམས་སངས་རྒྱས་པའི་ཆོས་ཀྱི་ནང་ནས་སེམས་ཁམས་རིག་པའི་ཐོག་ནས་ཅིག་དམིགས་བསལ་ཆོས་དང་མ་འབྲེལ་རེ་ཡ་རབས་སྤྱོད་བཟང་ཟེར་ནས་secular ethics་ཟེར་དེ་ད་རྒྱ་ནག་ལ་ཧ་ཅང་གི་དགོས་གལ་ཆེན་པོ། ད་མ་འོངས་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བརྟན་པོ་ཅིག་གནས་ཐུབ་ཡ་ཅིག་དང་དངོས་གནས་བདེ་སྐྱིད་ལྡན་པ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་དངོས་གནས་ཅིག་བོད་ཀྱི་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡ་གང་ལྟར་ཅིག་བྱམས་བརྩེ། ཅིག་བཟོད་བསྲན། ཁོག་པ་ཁོག་ཡངས། ཨུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་གི་མི་རིགས་ཀྱི་ཅིག་ཞེན་ཁོག་དེ་འདྲ་བྱེད་དགོས་ཀྱི་རེད་ལ། བྱེད་འོས་པ་རེད། ཡིན་ནའི་ཨུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་ཡིན་ནི་མི་དུང་ཕྱུར་13་ཡོད་པའི་ད་ལུང་པ་ཆགས་བསྡད་ཡོད་རེད། དེ་འདྲ་ཞེད་སྣང་བྱེད་དགོས་མེད་པ། ཁོ་གུ་ཡངས་བྱས་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕར་སྟོབས་ཆེན་རྒྱལ་ཁབ་ཅིག་གིས་ག་ཚད་ཐུབ་ཐུབ་ཀྱི་ཕན་ཐོགས་བྱས་ཞེད་སྣང་མ་བྱེད་པ་ཞིག་བསྡད་པ་ཡིན་ན། ད་རྒྱ་ནག་ཆ་བཞག་ན་ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ཆ་བཞག་ན་སྟོབས་ཆེན་རྒྱལ་ཁབ་རེད་དེ། རི་པིན་དུ་རི་པིན་མང་པོ་ང་ངོ་ཤེས་ཀྱི་ཡོད། སེམས་ནང་ལོགས་ཞེད་སྣང་ཞིག་བསྡད་ཀྱི་འདུག་བ། ཡིད་ཆེས་བྱེད་མི་འདུག་བ། ཝེ་ནམ་ཆ་བཞག་ན་གུང་ཁྲན་ལུང་པ་གཅིག་པ་རེད་དེ། སེམས་ནང་ལོགས་ལ་ཞེད་སྣང་ཞིག་བསྡད་ཀྱི་འདུག་བ། རྒྱ་གར་ཆ་བཞག་ནས་ཅིག་མང་པོ་ཞིག་མ་བསྡད་ཞིག་བསྡད་ཀྱི་འདུག་བ། ས་དེ་གྱིས་དེ་ལམ་ལུགས་ཟེར་ནས་མི་འདུག་ཅིག་སྲིད་ཇུས་སྐྱོང་སྟངས་དེ་དངོས་གནས་ཅིག་ཕྱི་གསལ་ནང་གསལ། གསང་བ་མ་བྱེད་པ་བྱས་ཕྱི་གསལ་ནང་གསལ་བྱེད་ད། སོ་སོ་དངོས་གནས་དྲང་གནས་ཀྱི་རྒྱ་ནག་སྟོབས་ཆེན་རྒྱལ་ཁབ་འདི་སུ་གཅིག་གིས་དེ་བརླག་གི་མ་རེད། སོ་སོ་དངོས་གནས་སྤོབས་པ་ཡོད་རེད། གདེང་ཡོད་རེད། དེ་འདྲའི་ཞེད་སྣང་བྱེད་དགོས་ཁྱོན་མི་འདུག་ སོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་སེམས་ཁམས་རིག་པའི་བསམ་བློ་གཏོང་སྟངས་ཅིག་མ་འདང་བྱས་བྱས། ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཡག་དེ་མ་འདང་བྱས་བྱས་བསམ་བློ་ཕུན་སུམ་ཚོགས་པ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ག། འོ་ད་དེ་ལ་ཡ་དངོས་གནས་དྲང་གནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པ་དེ་ངས་ལབ་ཡ་དེ་རེད། ཅིག་ས་ཡ་400་500་ཡོང་བསྡད་ཀྱི་ཡོད་རེད། པའི་ག་སོག་རེད། ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་ད་ལོ་རེ་ལོ་རེ་ནས་མང་དུ་འགྲོ་བསྡད་ཀྱི་འདུག། དེའི་ནང་པ་མང་པོ་ཅིག་ང་ཐུག་གི་ཡོད་རེད། ད་དེ་ནང་པ་ཕལ་ཆེར་རྒྱ་མིའི་ནང་པ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ང་དེ་ཐུག་བསྡད་ཀྱི་ཡོད་རེད། ཧ་ལམ་དེ་རིང་ཁ་སང་བདུན་ཕྲག་རེ་རེ་ནང་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ང་ཐུག་ག་ཡོང་མཁན་དེ་འདྲ་ཧ་ལམ་ད་བདུན་ཕྲག་རེ་ནང་ལོགས་ལ་མི་གཅིག་10་20་འདྲ་ཆ་ཅན་ཅིག་ཡོང་བསྡད་ཀྱི། དེ་ཚོ་ཐུག་པའི་ཁ་ཐུག་ལ་མང་ཆེ་མིག་ཆུ་བཏང་འདུག་བ། ཞེ་པོ་ཅིག་དགའ་པོ་བྱེད་ཀྱི། ཨ་ནི་དངོས་གནས་དྲང་གནས་ཀྱི་ད་བོད་ཀྱི་ནང་ཆོས་ལ་ཡ་ཞེ་པོ་ཅིག་དགའ་པོ་དང་དོ་སྣང་ཞེ་པོ་བྱེད་ཀྱི་འདུག། ས་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ནང་ཆོས་ཀྱི་ཕན་ཐོགས་ཏན་ཏན་བྱེད་ཐུབ་ཀྱི་རེད། ཝུ་ཅིན་ཐའོ་ཁ་ས་དེ་ཞི་ཅིན་ཕིང་ཁོ་རང་གིས་གསུངས་པ་རེད། ད་ནང་ཆོས་ཀྱི་ཕན་ཐོགས་བྱེད་ཡ་ནང་ལོགས་ལ་རྒྱ་ཡི་མི་ནང་པ་མི་ཞེ་དྲག་མང་པོ་འདུག། ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཉི་ཧོང་གི་ནང་པ་དེ་ཚོ་གྲས་དང་དེ་ཚོ་འདྲ་པོ་འདྲ་པོ་རེད། ད་ཝེ་ནེ་མིས་དང་ཀོ་རི་ཡ་དེ་ཚོ་གྲས་ཨ་ནི་ཅིག་ཤེས་རབ་སྙིང་པོ་ཞིག་གསུངས། ཨ་ནི་ཆོ་ག་ཞིག་མ་ཅིག་གསུངས་བསྡད་པ་མ་གཏོགས་ཅིག་ནང་ཆོས་ཀྱི་གཞི་དང་ལམ་དང་འབྲས་བུའི་རྣམ་གཞག། ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་བཀའ་འདྲི་ཞུས་པ་ཡིན་ན་ཕལ་ཆེར་གསུང་མཁན་ཞེ་དྲག་ཉུང་ཉུང་རེད། ང་ཚོ་བོད་ཀྱི་ནང་ཆོས་ད་སློབ་གཉེར་མཁས་པ་ཚོས་ད་བཤད་ཐུབ་མ་ཐུབ་ཤེས་ན་མི་འདུག་ག། ས་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཏན་ཏན་རྒྱ་ནག་ནང་ལ་ཡ་སངས་རྒྱས་པའི་ཆོས་ཀྱིས་རྒྱ་ནག་ནང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་དེའི་ནང་ལ་ང་ཚོ་བོད་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་པའི་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པའི་ནང་ཆོས་འདིས་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། ད་ལྟ་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱིས་རྒྱ་ནག་གི་ནང་པ་ཚོར་ཕན་ཐོགས་སྒྲུབ་རྒྱུ་དང་བོད་རྒྱ་མི་རིགས་གཉིས་ཀྱི་རིག་གཞུང་གི་འབྲེལ་བ་རྒྱ་སྐྱེད་གཏོང་ཕྱོགས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཊོན་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་མཉམ་ཞུགས་གནང་གི་ཡོད། ཀུན་དགའ་ལགས། ད་ལྟ་གོང་ས་མཆོག་གོང་དུ་གསུངས་པ་ནང་བཞིན་རེད། ད་ག་ནང་བཞིན་ཁྱེད་རང་མཚོན་པ་ཡིན་ན་ཅིག་རྒྱ་མི་རིགས་ལ་འབྲེལ་བ་བྱས་ནས་ད་ལོ་མང་པོ་ཅིག་གི་ཉམས་མྱོང་ཡོད་རེད། ཅིག་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱིས་རྒྱ་ནག་སྤྱི་དང་དེ་ནས་ལྷག་པར་དུ་རྒྱ་ནག་གི་ནང་པ་ཚོ་ཅིག་རོགས་ཕན་སྒྲུབ་སྟངས་དེ་ལ་རྒྱ་ནག་གི་མཁས་པ་ཚོ་དང་རྒྱ་ནག་གི་ཤེས་ཡོན་ཅན་ཚོ་ལྟ་སྟངས་ག་འདྲ་འདྲ་ཅིག་ཡོང་གི་འདུག། ལགས་རེད། ད་ད་ལྟ་ཞིབ་ཕྲ་རྒྱལ་བ་རིན་པོ་ཆེ་ད་ལྟ་ཁོང་ལ་བཀའ་སློབ་དེ་ནང་ང་ཚོས་གཟིགས་པ་རེད་བ་ལ། ད་དཔེར་ན་ང་རང་ཆ་བཞག་པ་ཡིན་ན་དེ་ཡ་ད་ལས་ཀ་བྱས་ནས་ལོ་6་འགྲོ་གི་ཡོད་རེད། ད་འདིའི་ནང་ལ་ཡ་རྒྱ་རིགས་ཅིག་ཤེས་ཡོན་ཅན་རེད། ནང་པ་རེད། ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གི་ལས་ཀའི་ངོ་བོ་ཐོག་ནས་རང་བཞིན་གྱིས་ཐུག་གི་ཡོད་རེད་བ་ལ། ད་ཁོང་ཚོའི་ནང་ནས་མང་ཆེ་གི་བསམ་ཚུལ་རུ་གཅིག་དེ་ཤ་ག་རེ་ཡོང་གི་ཡོད་རེད་ཟེར་ན། སྔར་དང་མ་འདྲ་བའི་བསམ་ཚུལ་གཅིག་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་གཞི་རྩའི་རྒྱ་ནག་ནང་ལོགས་ལ་ཡ་དཀའ་ངལ་སྣ་ཚོགས་ཤིག་ཡོད་རེད། ད་ཡིན་ནའི་ད་ལྟའི་འདི་གའི་ནང་ནས་དཀའ་ངལ་ཆེ་ཤོས་རུ་གཅིག་དེ་ག་རེ་རེད་ཟེར་ན། ད་རྒྱ་ནག་གི་རྒྱལ་ཁབ་དང་རྒྱ་ནག་རྒྱ་མི་རིགས་ཀྱི་ཅིག་ང་ཚོ་ཡིན་ན་བླ་སྲོག་ཟེར་ཡོད་རེད་བ། རིག་གཞུང་གི་ཉིང་ཁུ་རུ་ཅིག་ད་འདི་ག་རེ་ཟེར་ན་འདས་པའི་ལོ་རྒྱུས་ཀྱི་ཆབ་སྲིད་ཀྱི་ལས་འགུལ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་འདི་མེད་པ་ཆགས་ཚར་རེད། བྱས་ཙང་འདི་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་ནང་དཀའ་ངལ་ཆེ་ཤོས་འདི་ད་ལྐོག་ཟ་རུལ་སུངས་ལ་སོགས་པའི་སྤྱི་ཚོགས་ཁོ་རང་རྦད་དེ་རུལ་སུངས་ཆགས་ཡ་འབྱོར་བ་བཟང་སྤྱོད་ཉམས་བྱས། དཔེར་ན་མི་གཅིག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་པ་ཡིན་ནའི་འདི་ལ་ཡ་བདག་པོ་རྒྱབ་མཁན་མེད་པ། ད་ག་ནང་བདག་གིས་དཔེར་ན་ཕ་མ་དང་སྤུ་གུའི་བར་དུ་ལ་འདུ་ཤེས་བརླག་འགྲོ་ཡ། ཨ་ནི་ག་རེ་བསམ་བློ་བཏང་བ་ཡིན་ནའི་དངུལ་ཟེར་འབྱོར་བ། དངུལ་མི་ཤེས་ཁྱོན་ནས་བསམ་བློ་ཡོད་མ་རེད། ད་འདི་འདྲའི་གི་བཟང་སྤྱོད་ཉམས་པའི་གནས་སྐབས་འདི་ལ་ད་འདི་ཡང་བསྐྱར་དུ་བཟོ་ཡག་ལ་ཡང་ཁོ་སྨན་དུ་མ་བཟོ་ནས་གཅིག་ལས་ཡོད་མ་རེད། འདི་ག་རེ་ཟེར་ན་བོད་ཀྱི་སངས་རྒྱས་པའི་ཆོས་རེད། བྱས་ཙང་འདི་འདྲ་ཡིན་དུས་རྒྱ་རིགས་ལ་འབྲེལ་ལམ་བྱས་པའི་ནང་ལོགས་ཡིན་ནའི་རེད། བོད་ཀྱི་སངས་རྒྱས་པའི་ཆོས་འདི་ད་མ་འོངས་པ་ལ་ཡང་རྒྱ་མི་རིགས་སྤྱི་ཚོགས་ནང་ལ་ཡང་ཕན་ཆེན་པོ་ཐོགས་ཐུབ་རེད། ད་གིན་སྐུ་མདུན་ནས་བཀའ་གནང་སོང་བ། ན་ནིང་ག་རེ་རེད་ཟེར་ན་ང་ཚོ་རྒྱ་ནག་གི་བཟང་སྤྱོད་སྐོར་ལ་ཡང་ནིའུ་ཡོག་ད་ལྟ་བེ་ཀིན་ཐི་ཡེ་ཊར་ལ་ཡང་རྩོམ་པ་པོ་རྐྱང་རྐྱང་གཅིག་གིས་22་འཛོམས་ཀྱི་ཚོགས་འདུ་ཞིག་གནང་བ་རེད། དེའི་ནང་ལོགས་ལ་རྒྱ་ནག་ནས་ཕེབས་མཁན་གཉིས་གསུམ་ཅིག་ཡོད་རེད། བྱས་ཙང་འདིའི་ནང་ལ་ཁོ་ཚོས་མར་གསུང་བཤད་གནང་བའི་སྐབས་ལ་ཡང་ད་གང་ལྟར་མ་འོངས་པ་ལ་ཡང་རྒྱ་ནག་ནང་གི་བཟང་སྤྱོད་ཉམས་ཡག་འདིའི་ཐོག་ལ་ད་རྒྱ་ནག་གི་ད་ད་ལྟ་ཁུང་ཙིའི་ལྟ་བ་ཟེར་རུ་རུའུ་ལུགས་པའི་ལྟ་བ་ཟེར་དེ་ཚོ་ག་རེ་ཟེར་ན་གཞོན་པས་རྒན་པ་ལ་བརྩི་བཀུར་བྱེད་དགོས་ཡ། ཕ་མས་དེ་སྤུ་གུས་ཕ་མ་ལ་འདུ་ཤེས་བཅང་དགོས་ཡ་འབྱོར་བ་དེ་གས་ཚང་མ་ད་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ད་ཕན་ཐོགས་ཀྱི་ནང་ཆོས་རེད་ཟེར་བྱས་ད་དེ་དེ་ཤ་རྒྱ་མི་རིགས་སྤྱི་ཚོགས་ནང་ལ་ཡ་འདྲ་དུ་མ་བཟོ་ནས་གསར་པ་ཅིག་དང་དོ་སྣང་གསར་པ་ཅིག་རེད། ལགས་སོ། དེ་ད་ཉེ་ཆར་ཡོ་རོབ་ཚོགས་པ་ཡ་ཅིག་བོད་ཀྱི་མཁས་པ་ཚོ་གི་ཅིག་ཐུན་མོང་གི་རྟེན་གཞི་འཚོལ་བ་ཟེར་ཚོགས་འདུ་ཐེངས་གཉིས་པའི་སྐབས་དེ་ཡ་ཅིག་གོང་ས་མཆོག་གི་བཀའ་སློབ་ནང་དེ་ནས་སླར་ཡང་རི་བོ་རྩེ་ལྔ་ཅིག་ཕེབས་འདོད་ཡོད་ཚུལ་དེ་འདྲ་གསུངས་ཡོད་པ་འདྲ། ལགས་རེད། ནས་ཅིག་རྒྱལ་བ་རིན་པོ་ཆེ་ རི་བོ་རྩེ་ལྔ་ཅིག་ཕེབས་ཐུབ་ཡ་ལ་ཁྱེད་རང་གི་ད་ཉམས་མྱོང་འདྲ་ཅིག་རྒྱ་ནག་གི་མཁས་པ་ཚོ་བཀའ་མོལ་གནང་བའི་ཅིག་བརྒྱུད་རིམ་ལྟར་ན་ཅིག་ཕེབས་ཐུབ་པའི་ཅིག་རེ་བ་ར་མ་སོང་ན་ག་ཚོད་ཅིག་མངོན་དུ་འགྱུར་ཐུབ་པ་འདུག་ཟེར། ད་འདི་ངས་རེ་བ་འདི་ག་དུས་ཡིན་ནའི་ལས་ང་རབ་བྱས་ན་རེ་བ་འདི་བཟང་ས་ནས་རྒྱབ་དགོས་ཀྱི་ཡོད་རེད་བསམ་གི། ཏན་ཏན་གྱི་ཕེབས་ཐུབ་ཀྱི་རེད་བསམ། ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་རི་བོ་རྩེ་ལྔ་ལ་ཕེབས་ཡ་དེ་ཉེ་ཆར་ད་ག་དགོངས་པ་གསར་པ་ཞིག་གསུངས་བཞག་མ་རེད་པ། ས་1954་ཙམ་པ་ལ་ཡ་རྒྱ་ནག་ལ་ཕེབས་པའི་སྐབས་ནས་ད་རྒྱ་ནག་རི་བོ་རྩེ་ལྔ་ཟེར་དུས་འཇམ་དཔལ་དབྱངས་ཀྱི་གནས་ཁྱད་པར་ཅན་ཅིག་རེད། འདི་ལ་ཡ་ད་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཕེབས་ཡ་དེ་སང་སྔས་མ་ནས་དགོངས་གཞི་ཡོད་པ་དང་འདི་འདྲས་ཀྱི་ཐུགས་གཏིང་ལ་ཡོད་དུས་ཏན་ཏན་གྱི་དེའི་མངོན་འགྱུར་ཡོང་གི་རེད་བསམ་གི། ད་ཡིན་ནའི་ལས་ད་ལྟ་ཡོང་མ་ཡོང་གི་འགག་རྩ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ནང་ལ་གསལ་པོ་ཡོད་རེད། དཔེར་ན་2005་ལ་ཡ་བསམ་བློ་དེ་ཡང་བསྐྱར་རྒྱ་ནག་གཞུང་ལ་ཡ་དངོས་སུ་རྦད་དེ་ང་ཚོའི་སྐུ་ཚབ་རང་གིས་རྒྱ་ནག་གཞུང་ལ་ཡ་འདུན་པ་དེ་བཏོན་པ་ཡིན། ཡིན་ན་ཡང་ད་ལྟ་བར་དུ་མངོན་འགྱུར་བྱུང་མ་སོང་། ད་ད་ལྟ་ག་རེ་རེད་ཟེར་ན་ངས་རེ་བ་གསར་པ་ཞིག་ཡོང་མདོག་ཁ་པོ་རེད་ཟེར་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ད་ལྟའི་རྒྱ་ནག་གི་འགོ་ཁྲིད་དེ་ཞི་ཅིན་ཕིང་གིས་གཙོ་བོ་བྱེད་ཀྱི་ཡོད་རེད། དེ་བྱས་ནས་ཞི་ཅིན་ཕིང་གིས་ད་ལྟ་མཛད་འགན་བཞེས་ནས་དཔེར་ན་ལོ་2་ལྷག་གསུམ་མ་ཟིན་ཅིག་རེད། ད་དུང་ཡང་ཡོང་རྒྱུ་བསྡད་པའི་ལོ་8་ཀྱི་ནང་ལ་ཞི་ཅིན་ཕིང་ཕྱག་ལས་གནང་ཡོད་རེད་པ། བྱས་ཙང་འདི་འདྲ་ཡིན་དུས་རྒྱ་ནག་དམར་པོའི་ལོ་རྒྱུས་ལ་ཕར་གཟིགས་པ་ཡིན་ན། ཨ་ནི་རྒྱ་ནག་གི་རིག་གཞུང་ཟེར་ནས་མི་འདུག་ཀྲུང་ཧྭ་རིག་གཞུང་བསྐྱར་དུ་དར་ཡག་ལ་ནང་པའི་ཆོས་ལ་དམིགས་བསལ་འགན་འཁྲི་ཡོད་རེད་གསུང་མཁན་དེ་ཧ་ལམ་བྱུང་ཡོད་མ་རེད། བྱས་ཙང་འདི་ཞི་ཅིན་ཕིང་རང་གིས་གསུངས། དེའི་ནང་ནས་ད་ལྟ་མི་དམངས་ཉིན་རེའི་ཚགས་པར་ཟེར་དུས་ད་དམར་ཤོག་ཚོགས་པའི་མགྲིན་པ་ཡོད་ན་མེད་ན་གི་ཚགས་པར་ཅིག་རེད་བ། མི་དམངས་ཉིན་རེའི་ཚགས་པར་ནང་ལ་ག་རེ་ཡོད་རེད་ཟེར་ན། ཟླ་བ་ཁ་ཤས་ཅིག་སྔོན་ལ་ཡང་རྩོམ་ཡིག་ཞིག་བཏོན་ཡོད་རེད། དེ་ནང་ལ་ག་རེ་ཡོད་རེད་ཟེར་ན། ནང་པའི་ཆོས་དེ་ཆོས་གཅིག་པོ་མ་རེད། འདི་སྤྱི་ཚོགས་དང་འགྲོ་བ་མིའི་རིགས་ལ་ཡང་སློབ་གསོ་སྤྲད་ཡག་ལག་ཆ་རེད་ཟེར་ལབ་ཡོད་རེད། བྱས་ཙང་ད་དེ་ཚོའི་གྲས་ལ་བལྟས་ཡོང་དུས་ག་ལེ་ག་ལེ་ག་ལེ་རྒྱ་ནག་ནང་ལོགས་ལ་ཡང་འགྱུར་བ་ཕྱིན། འདིའི་ནང་ནས་ཞི་ཅིན་ཕིང་གི་ད་ལྟའི་དབུ་ཁྲིད་ཀྱི་དབང་ཆ་འདི་ད་ཆབ་སྲིད་ཉམས་ཞིབ་མང་པོ་ཅིག་གིས་སྔར་དང་མ་འདྲ་བའི་དབང་ཆ་ཆེན་པོ་ཞིག་ཆགས་ཡོད་རེད་ཟེར་གྱི་ཡོད་རེད་པ། བྱས་ཙང་འདི་འདྲས་ཅིག་གི་ནང་ལོགས་ནས་ཨ་ནི་ཁོ་མཐུན་རྐྱེན་རེད་དང་ཁོར་ཡུག་ཏུ་འཛོམས་པ་ཡིན་ན། གལ་སྲིད་རྒྱ་ནག་གཞུང་གིས་ད་འདི་སྐྱབས་མགོན་རིན་པོ་ཆེ་རི་བོ་རྩེ་ལྔ་ལ་ཕེབས་ཡ་དེ་ཡག་པོ་འདུག་ཅེས་གསུངས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཉེ་ཆར་འཇར་མ་ནི་ལ་ག་རེ་བཀའ་གནང་ཡོད་ཟེར་ན། 54་ནས་ཡོད་པའི་བསམ་བློ་འདི་ལ་ད་ལྟ་བར་དུ་འགྱུར་བ་ག་གེ་མེད་ཟེར་དུས་ཏན་ཏན་གྱི་ངས་ཕེབས་ཐུབ་ཀྱི་རེད་བསམ་ང་འདི་འདྲས་དྲན་གྱི་ཡོད་ལགས། ལགས་སོ། དེ་ནས་ད་ལྟ་བརྙན་འཕྲིན་འདི་ནང་གོང་ས་མཆོག་གིས་གསུངས་སོང་ང་ཅིག་ལྷག་པར་དུ་ད་རྒྱ་རིགས་དེ་འདྲ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་གི་ཡོང་མཁན་དེ་ཚོ་རྣམ་པ་ཚོ་གྲ་སྒྲིག་ར་དེ་འདྲ་བྱེད་ཀྱི་ཡོད་རེད། ཅིག་སྤྱི་ཡོངས་ཀྱི་ཆ་ནས་ཅིག་བྱས་པ་ཡིན་ན། ལོ་རེ་རེ་ཅིག་རྒྱ་ནག་སྐམ་ས་ཆེན་མོ་ནས་ཅིག་ནང་པ་ག་ཚོད་ཙམ་རྒྱལ་བ་རིན་པོ་ཆེ་མཇལ་གི་ཡོད་རེད། ཅིག་རྒྱ་ནག་གི་ནང་པ་དེ་ཚོ་རྒྱལ་བ་རིན་པོ་ཆེ་བཅངས་པའི་ཅིག་དད་པ་དམ་ཚིག་དང་དེ་ཁོ་རང་ཚོ་ཅིག་རིགས་ར་མ་སོང་ན་ག་འདྲ་ག་འདྲ་ར་ཅིག་ཡོང་གི་འདུག་ལགས་རེད། ད་སྤྱིར་བཏང་རྒྱ་ནག་གི་ནང་པ་དེ་གས་དེ་ད་གི་ཙིག་ཡོད་རེད་ཟེར་ཡག་ད་ལྟ་རང་གི་གྲངས་ཀ་ཏག་ཏག་ཅིག་ཞུ་ཡ་མི་འདུག་སྟེ། ཡིན་ནའི་ལས་ག་རེ་ཟེར་ན་ད་ཕ་གི་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡ་ཁོང་ཚོ་མཇལ་ཁ་སུ་ཞུ་མཁན་ལ་ཁོ་ཐོ་འགོད་གནང་གི་ཡོད་རེད་པ། དེ་འདྲས་ལ་ཡ་ཐོ་འགོད་ལ་ཡ་བལྟས་པ་ཡིན་ན། ད་དེ་ཤག་གི་དུས་ཚོད་ལ་བལྟས་པ་ཡིན་ན་ཉེ་བའི་ཆར་ལ་ཡ་ཨ་ནི་བདུན་ཕྲག་རེའི་ནང་ལ་དཔེར་ན་རྒྱ་རིགས་10་15་ཙམ་དེ་འདྲས་ཆག་ཅིང་རྒྱ་ནག་ལ་ཡ་རྒྱ་ནག་ནས་ཚུར་རྡ་རམ་ས་ལ་ད་རྣམ་པ་འདྲ་མི་འདྲ་གི་ཐོག་ནས་ཁ་ཤས་མངོན་གསལ་བྱས་ཡོང་མཁན་ཡོད་རེད། ཁ་ཤས་མངོན་མེད་བྱས་ཡོང་བཅར་མཁན་མང་པོ་ཅིག་ཡོད་རེད། ད་ད་ག་ནང་ལྟར་གྱི་བྱང་ཨ་རིའི་ནང་ལོགས་ལ་ཡ་སྐུ་མདུན་ལོ་གཅིག་ལ་ཐེངས་མ་གཉིས་ཆིབས་བསྒྱུར་གནང་གི་ཡོད་རེད། དེའི་སྐབས་ལ་རྒྱ་ནག་ནས་ནང་པ་མང་པོ་ཞེ་པོ་ཅིག་མཇལ་ཁ་ཞུ་མཁན་ཡོང་གི་ཡོད་རེད། ད་དཔེ་མཚོན་རོབ་ཞུས་པ་ཡིན་ན། ད་ལོ་ལ་དྭགས་ལ་ཡ་དུས་དབང་ཅིག་གནང་ཚར་ཚར་རེད། རེད་པ། ད་ལ་དྭགས་ཟེར་དུས་རྒྱ་ནག་ནས་བརྩིས་པ་ནི་ཞེ་པོ་ཅིག་ཐག་རིང་པོའི་ས་ཆ་རེད་པ། དེ་ལ་ཡ་སྐབས་དེ་དུས་རྒྱ་ནག་སྐམ་ས་ཆེན་པོ་ནས་ཕེབས་མཁན་ཚང་མ་ལ་ཡ་དགའ་ལྡན་ཕོ་བྲང་མཇལ་ཁ་ཞིག་གོ་སྒྲིག་གནང་ཤག་དེའི་ནང་ལོགས་ལ་ཡ་རྒྱ་ནག་ནས་ཕེབས་མཁན་200་ལྷག་ཙམ་300་མན་ཙམ་ཞིག་འདུག་ད་ད་ལྟ་འདས་པའི་ལོ་རྒྱུས་ནང་ཕར་བལྟས་པ་ཡིན་ན་མང་ཤོས་དེ་ཕྱི་ལོ་2012་ཀྱི་ལོ་ལ་ཡ་ད་ལྟ་མི་གའི་གནས་མཆོག་རྡོ་རྗེ་གདན་དུས་དབང་གི་སྐབས་ལ་ཡ་ཕལ་ཆེར་1000་ཙམ་ཞིག་ཡོད་རེད། བྱས་ཙང་འདིའི་གྲངས་ཀ་དེ་འདུག་ཡར་ཡར་འཕར་ཡོང་སྟངས་དེ་བལྟས་ཡོང་དུས། རྒྱ་ནག་གི་ནང་ལོགས་ནས་དེ་ཤག་ཅིག་ས་ཁུལ་དཔལ་འབྱོར་དམིགས་བསལ་ས་ཁུལ་ཅིག་ཡོད་རེད་པ། དཔེར་ན་ཧྲང་ཧའེ། ཀོང་ཀྲོའུ། ཧྲེན་ཀྲེན། ཀྲུའུ་ཧའེ། དེ་གས་དཔལ་འབྱོར་ཆ་རྐྱེན་ཡག་པོ་བྱས། མི་ཚོ་ལ་ཡ་དམིགས་བསལ་གྱི་དཀའ་ངལ་གང་ཡང་མེད་པ་བྱས། ད་ཁོ་སེམས་ནང་ལ་སྟོང་ཆ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ད་དེའི་ལམ་ཁ་ག་རེ་རེད་ཡག་ཤོས་བལྟས་ཡོང་དུས་ནང་པའི་ཆོས་ལ་དོ་སྣང་བྱས་ཏེ་སླེབས་ཡོང་གི་ཡོད་རེད་པ། བྱས་ཙང་དེ་གས་ད་ལྟ་རྒྱ་གར་ལ་ཡ་བཅར་མཁན་དང་དུས་དབང་དེ་བཅར་མཁན་དེ་གས་ནང་ལ་ཡ་མར་ཞིབ་འཇུག་རེ་བྱས་པ་ཡིན་ན་མང་ཆེ་མི་དེ་གྲོང་ཁྱེར་ཡག་ས་དང་དཔལ་འབྱོར་ཡག་ས་ནས་རེད། བྱས་ཙང་དེ་འདྲ་ཡིན་དུས་བཅར་མཁན་གྱི་གྲངས་འབོར་དེ་ལོ་རེ་བཞིན་འཕར་འགྲོ་གི་ཡོད་པ་ཅིག་ཡོད་རེད་པ། ད་དེ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། མངོན་གསལ་དོད་པོ་རེད་ཤག་ད་ཅིག་གོང་ས་མཆོག་གཙོ་བོ་ཅིག་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་རྣམ་པ་མང་ཆེ་བ་ཅིག་ཕྱི་ལོགས་བཙན་བྱོལ་བཞུགས་ཡོད་པ་རེད། ཅིག་རྒྱ་ནག་གི་ནང་པ་མང་ཆེ་ཅིག་རྒྱ་ནག་སྐམ་ས་ཆེན་མོ་ཡོད་དུས་ཅིག་ཕྱི་ལོགས་ཐར་གྱི་ཡོད་མ་རེད། ཅིག་རྒྱལ་བ་རིན་པོ་ཆེ་གི་གསུང་འདྲ་དེ་འདྲ་མང་པོ་ཅིག་ཐོས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ན་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་རྒྱ་ནག་གི་ནང་པ་ཚོ་རོགས་ཕན་སྒྲུབ་དགོས་དེ་འགན་ཆེན་པོ་ཅིག་ར་གོ་སྐབས་ཆེན་པོ་ཅིག་རེད། རེད། དེ་ད་ཕྱོགས་མཚུངས་ཅིག་བོད་ནང་ན་ཅིག་བླ་མ་རྫུན་མ་དང་ཅིག་ སྤྲུལ་སྐུ་མིན་ན་ཡིན་མདོག་མདོག་ཟེར། ཐ་ན་ཅིག་བོད་པའི་བླ་མའི་ནང་ན་བདེ་བ་ཅན་གྱི་ཞིང་ཁམས་མ་འགྲོ་བའི་ལམ་ཡིག་བཙོང་དགོས་ཟེར་དེ་འདྲ་རྦད་དེ་ཡོང་གི་འདུག་དེ་འདྲའི་ཁ་བ་ཅིག་བོད་པའི་བླ་མ་ཚོ་ཡིན་ན་རེད། ཅིག་དེ་འདྲ་གི་གཟབ་གཟབ་བྱེད་དགོས་ཡ་ག་འདྲ་འདུག་རྒྱ་ནག་གི་ཅིག་ནང་པ་ཚོ་བློ་ཕམ་དུ་མི་འཇུག་པ་འདི་འདྲ་གཟབ་གཟབ་བྱེད་དགོས་ཡ་ག་རེ་ག་རེ་འདུག་ལགས་རེད། ད་འདི་ཧ་ལས་པའི་གནད་འགག་ཆེན་པོ་རེད། ག་རེ་ཟེར་ན། ང་རང་ཚོའི་ནང་ལོགས་ལ་ཡ་དཔེར་ན་རྒྱ་ནག་ནང་ལོགས་ལ་ཡ་ཁ་ཤས་བོད་པའི་བླ་མའི་བླ་མ་རྫུན་མ་ཐོན་བྱས་ད་ཆོས་བཙོང་བའི་བཟོ་འདྲ་བྱེད་ཀྱི་ཡོད་རེད་པ། དེའི་རིགས་འདི་ང་རང་ཚོ་བོད་པ་ནང་ལོགས་ནས་ཡིན་ནའི་ལས་དགག་བྱ་རྒྱག་དགོས་ཡ་དང་། འདི་འདྲའི་དོ་བདག་སོ་སོ་ཡིན་ནའི་ལས་འདི་སོ་སོ་གཅིག་པོ་གི་དཔལ་འབྱོར་དོན་དག་བསམ་བློ་མ་བཏང་བྱས་བོད་མི་རིགས་ཁྱོན་ཡོངས་ལ་ཡ་མཚན་ཤས་འགྲོ་གི་ཡོད་པ་དེ་བསམ་བློ་བཅངས་བྱས་དེ་ཚོ་ཡོད་མཁན་མི་དེ་ཚོས་ད་རང་བློ་རང་གི་ལྐོག་ཏུ་མ་གྱུར་པ་ཡིན་དུས་སོ་སོའི་གསལ་ཤོས་ཤེས་ཀྱི་རེད། འདི་གས་འདི་ངེས་པར་དུ་སྤང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་གཉིས་པ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། ད་ད་ལྟ་ད་གིན་ང་ཚོ་གོང་དུ་བཀའ་མོལ་གནང་བ་ནང་བཞིན་རྒྱ་ནག་ནང་ནས་ད་ག་ཚོད་དོ་སྣང་ཡོད་རེད། ད་ཁོ་ནང་བོད་ཀྱི་སངས་རྒྱས་པའི་ཆོས་འདི་རྒྱ་ནག་གི་དཀའ་ངལ་སེལ་ཡག་ད་ནོར་བུ་ལྟ་བུ་ཅིག་དང་སྨན་ལྟ་བུ་ཅིག་ལ་ངོས་འཛིན་བྱེད་མཁན་འདི་རྒྱ་མི་རིགས་ཀྱི་ནང་ལོགས་ལ་ཡ་མང་དུ་མང་དུ་འགྲོ་བའི་དུས་འདི་ལ་ད་འདི་བདག་པོ་རྒྱབ་མཁན་བོད་མི་རིགས་དང་ལྷག་པར་དུ་འདི་ནང་ལ་ཐུགས་འགན་ཡོད་པའི་བླ་སྤྲུལ་དགེ་བཤེས་ཀྱི་ངོས་ནས་ད་ང་རའི་བསམ་འཆར་རམ་ཞུས་པ་ཡིན་ན། ཉེ་ཆར་ལ་དྭགས་ལ་ཡ་དགའ་ལྡན་ཕོ་བྲང་གི་ཕྱག་དེབ་ཅིག་དབུ་འབྱེད་གནང་ཡོད་རེད། ནང་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཟེར་ཞིག་ད་འདི་ག་རེ་རེད་ཟེར་ན། ཆོས་ལུགས་ལ་མ་བརྟེན་པའི་འཇིག་རྟེན་མི་ཆོས་ཀྱི་བཟང་སྤྱོད་ཟེར་བ་ད་ཉིང་ཁུ་རབ་ཏུ་འདི་ན་ཡོད་རེད། བྱས་ཙང་འདི་འདྲ་དེ་ཚོའི་གྲས་སྔོན་ལ་ཡང་ང་རང་ཚོའི་ཚུར་ད་ཆ་ཚང་མ་ཤེས་པ་ནས་ག་ལ་གང་འཚམ་ཅིག་འགྲེལ་བཤད་རྒྱག་ཡོད་ཀྱི་མི་རིགས་སོ་སོ་རང་ཉིད་ཀྱི་ཐོག་ནས་བྱས། འདི་ཕར་རྒྱ་མི་རིགས་རེད། སོ་སོའི་དགེ་ཕྲུག་འདི་འདྲས་ཅིག་ལ་ཡང་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན། ད་ལྟའི་དུས་ཚོད་བཟང་པོ་འདི་འདྲས་ཅིག་ལ་ཡང་མཐུན་པའི་རྐྱེན་ལ་ཡང་ང་ཚོས་ཞབས་ཞུ་སྒྲུབ་ཡ་ལ་ཡང་ཏན་ཏན་ཡག་པོ་ཅིག་དང་། དེ་ཡང་ཅིག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ད་ཐུགས་ཀྱི་དམ་བཅའ་གཉིས་འབྱོར་བ། འདི་ལས་ཅིག་གཞོགས་འདེགས་ཀྱི་ཚུལ་དུ་ང་ཚོས་ལེགས་སྐྱེས་ཕུལ་ཡ་ལ་ཡང་ཏན་ཏན་གྱི་ཕྱོགས་ཚང་མ་ནས་འབད་བརྩོན་གནང་ཡོད་རེད་བསམ་གྱི་འདུག་དེ་ནས་ཉེ་ཆར་ད་འཇར་མ་ནི་ཚོགས་པའི་བོད་རྒྱའི་མཁས་པ་ཚོ་གི་ཚོགས་འདུ་ཐེངས་གཉིས་པའི་དེ་ཐོག་ཅིག་རྒྱ་ནག་གི་ཚོགས་འདུར་ཕེབས་པའི་མཁས་པ་དེ་ཚོ་གིས་ད་ང་ཚོ་ཆབ་སྲིད་རྐྱང་རྐྱང་མིན་པའི་ཕྱོགས་ནས་མ་ཡིན་པར་ཅིག་བོད་པ་དང་རྒྱ་མི་རིགས་ཀྱི་བར་དུ་ཅིག་རིག་གཞུང་གི་འབྲེལ་བ་དེ་ཡིན་ན་ཅིག་སྔར་ལས་ལྷག་པའི་རྒྱ་སྐྱེད་གཏོང་དགོས་འདུག་ཟེར་འདི་འདྲ་བཀའ་མོལ་གནང་ཡོད་པ་འདྲ། ཅིག་རིག་གཞུང་གི་འབྲེལ་བ་དེ་རྒྱ་སྐྱེད་གཏང་དགོས་ན་ཅིག་ཐབས་འདི་འདྲ་འདྲ་ཅིག་བརྒྱུད་ནས་གཏོང་དགོས་ཟེར་ཐབས་ཚུལ་འདྲ་མ་སོང་ན་ཁོ་རང་ཚོ་ཅིག་གསར་པ་ག་རེ་ག་རེ་ར་ཅིག་སྟོན་གྱི་འདུག་དེ་དུས་ད་ག་རང་རེད། ཉེ་ཆར་དེ་གྲོལ་མ་ཐག་པའི་འཇར་མ་ནི་གི་ཚོགས་འདུ་དེའི་སྐབས་ལ་ཡ། ད་རྒྱ་རིགས་འདྲ་མིན་སྣ་ཚོགས་ཅིག་གིས་རྒྱ་རིགས་50་ཙམ་བྱས། ཨ་ནི་དེའི་ནང་ལ་ཚོགས་བཅར་བ་གཞན་དག་གཉིས་ཁྱོན་བསྡོམས་མི་70་ཙམ་ཡོད་རེད། དེ་གས་ཀྱི་ད་གང་ལྟར་ཉི་མ་གཉིས་ཕྱེད་ཀའི་ནང་ལ་ཚོགས་འདུ་ཚོགས་པའི་ཚོགས་འདུའི་གྲུབ་དོན་རོབ་པ་འདི་ལ་ཡ་དོན་ཚན་ཁ་ཤས་ཡོད་པའི་མོས་མཐུན་ཡིག་ཆ་ཞིག་ཡོད་རེད། ད་མདོ་ཚན་ལ་ཐུགས་སྣང་བྱུང་ཤག་འདི་གསུང་ཡ་འདི་ག་རེ་ཟེར་ན་མོས་མཐུན་ཡིག་ཆའི་ནང་གི་དོན་ཚན་གཅིག་རེད། ད་ཁོང་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱ་མི་རིགས་ལ་འབྲེལ་བ་བྱེད་ཡ་འདི་ད་བོད་ཀྱི་དཀའ་རྙོག་སེལ་ཡ་གི་ཐབས་ལམ་ཡག་ཤོས་དེ་རེད། བྱས་ཙང་འདི་འདྲ་ཡིན་དུས་འདི་མ་འོངས་པ་ལ་ཡ་འབྲེལ་ཡོད་ཕྱག་ལས་གནང་མཁན་ཚོའི་ངོས་ནས་ཆབ་སྲིད་རྐྱང་པ་མ་ཡིན་པའི་ཆོས་དང་རིག་གཞུང་ནང་ལ་ཡང་འདི་གནང་དགོས་འདུག་ཅེས། ཨ་ནི་ཨོ་སི་ཁྲེ་ལི་ཡ་ནས་ཕེབས་མཁན་ཀྲུང་ཅིན་ཅང་ཟེར་མཁན་ཌོག་ཊར་མཁས་དབང་ཅིག་ཡོད་རེད། ཁོ་རང་གིས་དགོངས་འཆར་ཞིག་གནང་སོང་། ཁོ་རང་དགོངས་འཆར་འདི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ད་དཔེར་ན་ས་གནས་སོ་སོ་ལ་ཡོད་པའི་ཅིག་གོ་སྐབས་ཡོད་ཚད་ཀྱི་ནང་ལོགས་ལ་ཡང་དཔེར་ན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་རྒྱ་ཆུང་ཆུང་འདི་འདྲ་འགྲེམས་སྟོན་བྱེད་ཡག་ད་ག་ནང་ད་ང་ཚོའི་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ད་ནང་པའི་ཐོག་གི་སྒྱུ་རྩལ་ཡོད་རེད། དཔེར་ན་དཀྱིལ་འཁོར་བཞེངས་ཡག་དང་རྡུལ་ཚོན་གྱི་ཐོག་ནས་མཆོད་པ་བཞེངས་ཡག་དེ་ཚོ་ད་སྒྱུ་རྩལ་གྱི་རིགས་ཆགས་ཀྱི་ཡོད་རེད་པ། འདི་འདྲས་ངོ་སྤྲོད་བྱས་ནས་རྒྱ་མི་རིགས་ཀྱི་བསམ་བློའི་ནང་ལོགས་ལ་ཡ་ག་རེ་བསྐྲུན་དགོས་ཀྱི་འདུག་ཟེར་ན། ཨ་ལས་ད་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཟེར་ཡ་འདི་དམིགས་བསལ་ཅིག་རེད་ཤག་ཟེར་ཞིག་བསྐྲུན་དགོས་ཀྱི་འདུག་འདི་འདྲས་ཅིག་བསྐྲུན་ཐུབ་པ་ཡིན་ན། ད་ལྟའི་བོད་པས་རྩོད་བསྡད་ཡག་གི་དགོས་འདུན་འདི། ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་དོན་དག་ལ་རང་སྐྱོང་དགོས་ཀྱི་ཡོད་ཟེར་དེ་ལ་ཡང་ཏག་ཏག་གི་རྒྱབ་སྐྱོར་དེ་ཡག་པོ་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་དུས་སློབ་གྲྭ་ཁག་དང་ལྷག་པར་དུ་ཁོ་རང་དགོངས་འཆར་འདི་རེད། གཞོན་སྐྱེས་ནང་ལ་ཡང་འདི་མ་འོངས་པ་ཞེ་པོ་ཅིག་གལ་ཆེན་པོ་འདུག་ད་མ་འོངས་པའི་རྒྱ་ནག་འདི་གཞོན་སྐྱེས་མི་རབས་ལ་དར་གི་ཡོད་རེད། དཔེར་ན་ཨོ་སི་ཁྲེ་ལི་ཡ་དང་ཨ་མི་རི་ཀ་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་ནང་ནས་རྒྱ་ནག་སློབ་ཕྲུག་མང་ཤོས་ཀྱི་རྒྱལ་ཁབ་གཉིས་རེད། ད་ཁོང་ཚོ་འདི་གའི་སློབ་སྦྱོང་བྱས་ནས་མ་འོངས་པར་རྒྱ་ནག་ལ་ལོག་འགྲོ་དུས། མ་འོངས་པའི་སྤྱི་ཚོགས་ཀྱི་ཉིང་ཁུ་རབ་ཅིག་དང་ལས་གནས་ཁག་ལ་འགན་འཁྱེར་མཁན་དེ་ཁོང་ཚོ་ཆགས་ཀྱི་ཡོད་དུས། ཁོང་ཚོའི་བསམ་བློའི་ནང་ལོགས་ལ་ཨ་ནི་འདི་འདྲས་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འདི་སླེབས་ཐུབ་པ་ཡིན་ན་ཨ་ནི་འདི་ཕན་ཐོགས་ཆེན་པོ་འདུག་ཟེར་ནས་འདི་དཀའ་ངལ་ཡོད་རེད། གལ་ཆེན་པོ་རེད་ལ་དུས་ཚོད་མང་པོ་བཏང་བྱས་ལས་ཀ་བྱེད་དགོས་པ་ཅིག་རེད། ཁོང་ཚོ་ལ་ཡང་ཤུགས་རྐྱེན་བཏང་ཐུབ་ཡིན་ན་རྒྱ་ནག་ཁྱོན་ཡོངས་ཀྱི་སྤྱི་ཚོགས་ལ་ཡང་རིམ་པས་རིམ་པས་ཤུགས་རྐྱེན་འགྲོ་གི་རེད་ཅེས་ཁོ་རང་དགོངས་འཆར་དེ་ཡག་པོ་ཞེ་པོ་ཅིག་གནང་སོང་། ལགས་སོ། ད་ད་ག་ནང་བཞིན་གྱི་གོང་ས་མཆོག་གི་གསུང་གི་ནང་ལ་ཡིན་ན་རེད། ཁྱེད་རང་གི་ཡིན་ན་ད་ལྟ་ཅིག་ཞི་ཅིན་ཕིང་རང་གི་རྦད་དེ་ཅིག་ནང་ཆོས་ར་དེ་འདྲ་དོ་སྣང་བྱེད་ཀྱི་འདུག་ཟེར་དེ་འདྲ་གསུངས་སོང་། ད་ཅིག་ཉམས་ཞིབ་པ་མང་པོ་ཅིག་ལྟ་ཚུལ་མང་པོ་ཅིག་ཡོང་གི་འདུག་ཞི་ཅིན་ཕིང་གིས་ཉེ་ཟླ་བ་ཁ་ཤས་གོང་དུ་ཧྥ་རན་སི་གི་ད་རྒྱ་ནག་ག་རྦད་དེ་ནང་ཆོས་དེ་སླར་གསོ་བྱེད་ཀྱི་ཡིན་ཟེར་གསུངས་པ་དེ། ཕྱོགས་གཅིག་ནས་ཡེ་ཤུའི་ཆོས་ལུགས་ར་དེ་འདྲ་ཁ་ཆེའི་ཆོས་ལུགས་དེ་དར་ཁྱབ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་དུས་དེ་ལ་ཁ་གཏད་བཅག་ཡ་ཆེད་དུ་དེ་གསུངས་པ་རེད་ཟེར་ཡ་གཅིག་ཡང་ཉམས་ཞིབ་པ་ཁག་ཅིག་གིས་རྒྱ་ནག་གི་འགོ་ཁྲིད་ཚོ་ནང་ཁོངས་རྦད་དེ་ལྐོག་ཟ་རུལ་སུངས་ཀྱི་ད་ འུ་ཐུག་གི་མཚམས་དེ་ད་ཅིག་ནང་ཆོས་ཅིག་དར་སྤེལ་བཏང་ན་ཕན་ཐོགས་མི་ཡོང་བསམ་གྱི་དེ་འདྲ་དགོངས་པ་རེད་ཟེར། དེ་འདྲ་ལྟ་ཚུལ་ཡོང་མང་པོ་ཅིག་ཡོང་། ད་རྣམ་པ་ཚོ་རྟག་ཏུ་དེ་རྒྱ་ནག་གི་ཉམས་ཞིབ་པ་དང་མཁས་པ་དེ་ཚོ་ཐུག་ཡོང་དུས་རྒྱ་ནག་གི་ཉམས་ཞིབ་པ་དང་རྒྱ་ནག་གི་མཁས་པ་དེ་ཚོ་ཞི་ཅིན་ཕིང་གིས་ནང་ཆོས་དར་སྤེལ་གཏོང་གི་ཡིན་ཟེར་ཏེ་ལྟ་སྟངས་ག་འདྲ་རེ་བྱེད་ཡོང་གི་འདུག་དེ་སྤྱིར་བཏང་རྒྱ་ནག་གི་མཁས་པ་ཁོང་ཚོས་ད་ལྟ་ཞི་ཅིན་ཕིང་གིས་དཔེར་ན་ལྐོག་ཟ་རུལ་སུངས་ལ་ཡ་རྡུང་རྡེག་གནང་ཡ་དང་ནང་ཆོས་སྐོར་དེ་ཚོ་ལ་ཡ་ཐོག་མའི་དུས་དེ་བ་ལ་ཡ་ཁོང་ཚོས་འདི་ལ་ཡ་ད་ག་གཙིགས་ཆེན་པོ་བརྩི་གི་མི་འདུག་ང་རའི་མཐོང་སྟངས་བྱས་པ་ཡིན་ན། ད་དེ་ཤག་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་ལ་རྡུང་རྡེག་བཏང་ཡ་ད་དངོས་གནས་ཀྱི་རྡུང་རྡེག་བཏང་གི་ཡོད་རེད། ད་དེའི་ཞོར་ལ་ཡ་ག་རེ་ཟེར་ན་དབང་ཆའི་འཐབ་རྩོད་ཡོད་སྲིད་ཀྱི་རེད། ད་ལྷག་པར་དུ་ག་རེ་ཟེར་ན་རྒྱ་ནག་གི་ནང་ཆོས་འདི་ཨ་ནི་རིག་གཞུང་བསྐྱར་དར་གྱི་བོད་ཀྱི་ནང་ཆོས་འདི་ནང་ཆོས་ནང་པའི་ཆོས་ཀྱི་བོད་ཀྱི་ནང་ཆོས་གསུངས་ཡོད་མ་རེད། ནང་པའི་ཆོས་ཀྱི་ནུས་པ་བཏོན་ཐུབ་ཀྱི་རེད་ཟེར་ཡ་འདི་རྒྱ་ནག་གུང་ཁྲན་གྱི་དཔོན་རིགས་ནང་ནས་འདི་བཤད་པ་དང་པོ་རེད་ཟེར། འདི་ལ་ཡ་རྒྱ་ནག་ནང་ལོགས་མཁས་པ་ཚོས་འདི་ལ་ཡ་གདེང་འཇོག་ཆེན་པོ་ཞིག་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་ལྟར་ཞི་ཅིན་ཕིང་སྐུ་ཟླ་ཆ་བཞག་པ་ཡིན་ནའི་རེད། ཞི་ཅིན་ཕིང་ཁོ་རང་ཡིན་ནའི་རེད། ག་རེ་ཟེར་ན་ནང་པའི་ཆོས་ལ་ཡ་ཐུགས་སྣང་ཆེན་པོ་ཡོད་པ་འདི་ད་རྒྱུན་དུ་ནས་གནས་ཚུལ་མང་པོ་ཅིག་གི་ཐོག་ནས་ར་འཕྲོད་ཡ་ཡོད་པ་ཆགས་བསྡད་ཡོད་རེད། ལགས་སོ། ཀུན་དགའ་ལགས། ད་ང་ཚོ་ཅིག་ད་དུང་ཅིག་གནད་དོན་མང་པོ་ཅིག་དེ་བཀའ་འདྲི་ཞུ་ཡ་འདུག་ད་ཡིན་ན་ཡང་དེ་རིང་ང་ཚོ་སྐབས་སུ་བབས་པའི་ནི་དེ་ལས་རིམ་འདི་ནས་མཇུག་བསྡུ་ཞུ་ཡ་ཡིན། ང་ཚོའི་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས་དེ་རིང་གི་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོ་གནང་བ་དེ་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་བླ་བྲང་དགོན་པའི་གྲྭ་བ་ཨ་ཁུ་འཇིགས་མེད་རྒྱ་ནག་གཞུང་གིས་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། བོད་པ་འཛིན་བཟུང་བྱས་པ་ཚོ་རྒྱ་གཞུང་གིས་ལོ་མང་རིང་བཙོན་འཇུག་གི་ཁྲིམས་ཐག་བཅད་ནས་རྡུང་རྡེག་གཏོང་གི་ཡོད་པ་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།